ཨོ་དེ་འདྲ་ད་ལ་ད་ང་ཚོ་དེ་རིང་ནིའུ་ཡོག་དང་ནིའུ་ཇར་སི་ལ་ཡ་ལ་ད་ང་ཚོ་གསུམ་བཅུ་དུས་དྲན་གྱི་ཐེངས་67་པ་དེ་ད་ང་ཚོ་སྲུང་བརྩི་ཞུ་འདུག་ཡ་རོ། ད་དེ་རིང་དུས་འདིར་ད་ལྟ་བུ་ཀི་ལིན་ཡ་སླེབས་ནས་ད་དེ་རིང་མཉམ་འབྲེལ་རྒྱལ་ཚོགས་འཁྲིས་ལ་ད་ལྟ་ལས་ཁུངས་ཨ་མ་འཁྲིས་ལ་ད་སླེབས་བསྡད་རེད། དེ་ཡིན་དུས་ཨ་ནི་དེའི་གི་གསུམ་བཅུ་དུས་དྲན་གྱི་འབྲེལ་བའི་ཐོག་ལ་ཨ་ནི་དེ་ནི་ལ་དྭགས་ཀྱི་བསམ་ཚུལ་དགོངས་ཚུལ་ག་རེ་དེ་སྐོར་ལ་ཨ་ནི་དེ་འདྲ་ལ་བཀའ་མོལ་ཅིག་གསུང་རོགས་གནང་ཞུ་ཡ་ཡིན། རེད། ད་ང་ཚོ་སྤྱིར་བཏང་དགྲ་བོ་རྒྱ་ནག་གིས་ང་ཚོ་བོད་རྒྱལ་ཁབ་ལ་བཙན་འཛུལ་བྱས་བྱས་ནས་ད་མི་ལོ་70་ལྷག་འགྲོ་གི་ཡོད་རེད། ད་དེའི་བརྒྱུད་རིམ་གྱི་ནང་ལོགས་ལ་བོད་རང་བཙན་སླར་གསོ་གི་ད་ལས་འགུལ་ལབ་ན་དུས་ཚིགས་གལ་ཆེ་ཤོས་གཅིག་དེ་ད་གསུམ་བཅུ་སྒེར་ལངས་ཀྱི་ཉིན་མོ་དེ་ཆགས་བསྡད་ཡོད་རེད། ད་དེ་རིང་གསུམ་བཅུ་སྒེར་ལངས་ཐེངས་མ་67་པ་དེ་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་ནི་ང་རང་ཚོ་འདྲ་བོ་ཆ་བཞག་ན་ད་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་མདུན་ཐང་དེ་ཡང་ད་ཌག་ཧ་མར་ཤོལ་གྱི་པ་ལ་ཛ་ཁང་ཆེན་གྱི་མདུན་ལ་ད་ང་ཚོ་འཛོམས་བསྡད་ཡོད་རེད། ཁང་ཆེན་འདི་འདྲ་བོ་ཆ་བཞག་ན་བོད་པའི་རང་བཙན་འཐབ་རྩོད་དང་ཐད་ཀར་འབྲེལ་བ་ཆེན་པོ་ཡོད་བསྡད་པ་གཅིག་དེ། ད་1950་ང་གྲངས་ལ་བོད་རང་བཙན་ཤོར་བའི་བརྒྱུད་རིམ་ནང་ལོགས་ལ། སྐབས་དེ་དུས་བོད་གཞུང་བཀའ་ཤག་གིས་མཉམ་འབྲེལ་རྒྱལ་ཚོགས་ལ་ད་ཡི་གེ་དང་པོ་དེ་ཕུལ་བའི་སྐབས་ལ། སྐབས་དེ་དུས་ཌག་ཧ་མར་ཤོལ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཆགས་བསྡད་ཡོད་རེད། ད་ཁོ་རང་གི་མཚན་ཐོག་ལ་བོད་དེ་རང་བཙན་ཡིན་པ། རྒྱ་ནག་གིས་བཙན་འཛུལ་བྱས་པ། མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་རང་བཙན་ལ་ངོས་འཛིན་དང་ད་གང་ལྟར་བོད་རྒྱལ་ཁབ་སྲུང་སྐྱོབ། བོད་པའི་བདག་དབང་སྲུང་སྐྱོབ་ལ་རྒྱབ་སྐྱོར་དགོས་ཀྱི་ཡོད་ལབ་ནས་སྙན་ཞུ་དང་པོ་དེ་ད་ཁོ་རང་གི་མཚན་ཐོག་ལ་ཕུལ་ཡོད་རེད། དེ་བྱེད་དུས་ས་ཆ་འདི་ང་ཚོ་གི་འཐབ་རྩོད་དང་དམིགས་བསལ་འབྲེལ་བ་ཡོད་བསྡད་རྒྱུ་ཅིག་རེད། དེ་ནས་སྐབས་དེ་དུས་ང་ཚོ་བོད་གཞུང་གི་ད་སྙན་ཞུ་ལབ་པ་ཡིན་ན་འདྲ། ངོས་འཛིན་དེའི་ནང་ལོགས་ལ་བོད་དེ་རྒྱལ་ཁབ་ཅིག་ཡིན་པ། དེ་ནས་རྒྱལ་ཁབ་དེ་སླར་གསོ་དང་སྲུང་སྐྱོབ་བྱེད་ཡག་གི་སྲིད་ཇུས་ཅིག་དང་དགོངས་གཞི་ཅིག་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་ཕུལ་ཡོད་རེད། དེ་ག་ནང་བཞིན་ད་དེའི་རྗེས་ལ་ང་ཚོ་གི་གཞུང་དང་དབུ་ཁྲིད་སྐྱབས་བཅོལ་ལ་ཕེབས་དགོས་བྱུང་བའི་སྐབས་ལ་ཡིན་ན་ལས་དགོངས་གཞི་དང་དམིགས་ཡུལ་དེ་བོད་རང་བཙན་སླར་གསོ་བྱེད་ཡ་རེད། དེ་ནས་རྩ་ཆེ་ཤོས་ནང་གི་ཆེ་ཤོས་དེ་གསུམ་བཅུ་སྒེར་ལངས་ཐེངས་མ་དང་པོ་59་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་ད་ཡར་ལངས་བྱེད་པའི་སྐབས་ཀྱི་འབོད་སྒྲ་དེ་བོད་དེ་རང་བཙན་ཡིན་པ། དེ་ནས་དགྲ་བོ་རྒྱ་ནག་བོད་ཀྱི་ས་ཐོག་ནས་ཕྱིར་འབུད་དགོས་ཀྱི་ཡོད། བོད་ཀྱི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་ཡིན་པ་དེ་འདྲ་གི་ངོས་འཛིན་དང་འབོད་སྒྲ་ཅིག་བསྒྲགས་པ་དེ་ད་རྩ་ཆེ་ཤོས་དང་ད་དེ་རིང་གི་ཉིན་མོ་ལ་ངེས་པར་དུ་དྲན་གསོ་དགོས་ཡ་གི་འབོད་སྒྲ་དེ་ཚོ་རེད། འབོད་སྒྲ་དེ་ཚོ་དྲན་གསོ་བྱེད་པའི་སྐབས་ལ་བོད་རང་བཙན་ཡིན་པ། བོད་རང་བཙན་སླར་གསོ་དགོས་ཀྱི་ཡོད་པ། དེ་ནས་སོ་སོ་གི་དབུ་ཁྲིད་དང་ད་ང་ཚོ་གི་འགོ་ཁྲིད་མཁན་དེ་རྒྱལ་བ་རིན་པོ་ཆེ་དང་ད་བོད་གཞུང་ཡིན་པ་དེ་ད་བོད་མིའི་གི་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད། བོད་མིའི་འདུ་ཤེས་དང་རང་བཀུར་གྱི་བསམ་བློ་ཆགས་བསྡད་ཡོད་རེད། ད་དེ་ཚོ་མ་བརྗེད་པ་དགོས་ཡ་དང་། དེ་ནས་ང་རང་ཚོ་དཀའ་ངལ་ག་ཚད་འཕྲད་པ་ཡིན་ན་ལས་གང་ལྟར་བོད་རང་བཙན་སླར་གསོ་བྱེད་ཡ་དེ་ད་དངོས་གནས་གསུམ་བཅུའི་དུས་དྲན་དྲན་གསོ་བྱེད་དོན་སྙིང་ཆེ་ཤོས་དེ་དེ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་བྱས་ལབ་ན་ང་ཚོ་འཐབ་རྩོད་ཀྱི་ཆེད་དུ་ད་ཅིག་རྒྱལ་ཁ་འདྲ་བོ་ཅིག་ཐོབ་ཡ་ཡོད་ན། ད་ལམ་ཁ་ཕྱེད་ཀ་ཅིག་གོམ་པ་བརྒྱབ་ཚར་བ་རེད། ད་ཕྱེད་ཀ་དེ་ནས་མར་རྒྱབ་བཤིག་མ་བརྒྱབ་པ་བྱས་བྱས་ནས་མུ་མཐུད་ནས་རང་བཙན་སླར་གསོ་བྱེད་ཡག་གི་ཐོག་ལ་ད་ཚང་མ་གི་རིག་པ་སྒྲིམ་ནུས་པ་སྤུངས་དགོས་ཡ། བོད་གཞུང་ཡིན་ན་ལམ་ཁ་དེའི་ཐོག་ལ་བསྐྱར་དུ་ཕེབས་དགོས་ཡ་དེ་ད་གསུམ་བཅུ་སྒེར་ལངས་དྲན་གསོ་བྱེད་ཡག་གི་དོན་སྙིང་ཆེ་ཤོས་དེ་དེ་རེད་ཟེར་ཞུ་ཡ་ཡིན། ད་དེ་རིང་ད་ང་ཚོ་མདུན་ཐང་འདི་ལ་སླེབས་བསྡད་རེད། སྤྱིར་བཏང་གི་ནིའུ་ཡོག་དེ་རིང་གནམ་གཤིས་དེ་ཚོ་ཡག་པོ་འདུག་ཨ་ནི་དེ་རིང་དེ་འདྲ་ཁྱོད་རང་བལྟས་པ་ལ་དེ་རིང་མི་མང་གི་མཉམ་ཞུགས་གནང་སྟངས་དེའི་ཐོག་ལ་ཨ་ནི་དེ་འདྲ་གི་ཚོར་སྣང་ག་འདྲ་བྱུང་སོང་ཟེར་དེ་ལ། རེད། ད་སྤྱིར་བཏང་ང་ཚོ་བོད་པ་ཚང་མ་དེའི་ནང་ནས་ལྷག་པར་དུ་རང་དབང་ལུང་པ་ལ་བཙན་བྱོལ་ལ་སླེབས་བསྡད་མཁན་གྱི་བོད་པ་ཚང་མ་འཐབ་རྩོད་ལ་འགན་དམིགས་བསལ་ཅིག་ཡོད་རེད། གོ་སྐབས་ཡོད་རེད། རང་དབང་ཡོད་རེད། དེ་བྱེད་དུས་ད་ནམ་ཞག་རྒྱུན་དུ་རྩ་དོན་གྱི་ནང་ལ་གང་ཐུབ་ཅི་ཐུབ་ཀྱི་ཆ་ཤས་ལེན་དགོས་ཡ། ཨ་ནི་ལྷག་པར་དུ་ང་རང་གི་བརྙན་ལམ་ལ་ལབ་པ་ནང་བཞིན་མ་མཐའ་ཡང་ད་དེ་རིང་གི་ཉིན་མོ་ལ་བོད་པ་མི་ཚང་རེ་རེ་ནས་མི་སྒེར་རེ་རེ་མ་མཐའ་ཡང་ད་ལས་འགུལ་འདི་ལ་མཉམ་ཞུགས་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ད་ནིའུ་ཡོག་ལ་འདྲ་བོ་ཆ་བཞག་ན། བོད་པ་གི་མི་འབོར་དེ་ཁྲི་ཡས་མས་བཤད་ཀྱི་ཡོད་རེད། དེ་ལ་དཔག་པ་ཡིན་ན་ད་དེ་རིང་མི་འབོར་ཧ་ལས་པ་ཟེར་གྱི་མ་རེད། ཡིན་ན་ད་ནམ་ཞག་རྒྱུན་དུ་གི་ལས་འགུལ་ལ་བརྩི་བ་ཡིན་ན་དེ་རིང་མི་གང་ལ་གང་འཚམ་གྱི་མང་པོ་མཉམ་ཞུགས་བྱས་བཞག་དེ་ནས་ཕལ་ཆེར་ན་ནིང་དང་ད་ལོ་བསྡུར་བ་ཡིན་ན་གནམ་གཤིས་ཡང་ད་ལོ་ཡག་པོ་བསྟན་ཡོད་རེད། མི་འབོར་ཡང་ཏོག་ཙམ་ན་ནིང་དང་ད་ལོ་བྱས་པ་ཡིན་ན། ད་ལོ་མང་ཡོད་པའི་གི་གནས་སྟངས་འདྲ་བོ་ཅིག་འདུག་དེ་བཟང་ཕྱོགས་ཀྱི་ཆ་ཅིག་རེད། དེ་ནས་ཕྱོགས་གཅིག་ནས་ད་དེ་རིང་ལས་ཀ་གི་དུས་ཚོད་རེད། མི་ཁག་ཅིག་ལས་ཀ་དགོངས་པ་མ་རག་པའི་གནས་སྟངས་ཡང་བྱུང་ཡོད་སྲིད་པ་རེད། གང་ལྟར་ད་ག་རེ་ཡིན་མིན་ལ་མ་ལྟོས་པའི་ང་ཚོ་ད་ལྟའི་ཆ་ལ་འཛམ་བུ་གླིང་འགྱུར་བ་མགྱོགས་པོ་འགྲོ་ཡག་གི་དུས་ཚོད་ཅིག་རེད། འགྱུར་བ་མགྱོགས་པོ་དེའི་ནང་ལོགས་ལ་ད་འཛམ་བུ་གླིང་སྤྱི་ཡོངས་ལ་གོད་ཆག་དང་ད་ཅིག་གི་སྐྱོ་གདུང་དང་སྣ་ཚོགས་པ་ཡོད་རེད། དེའི་ནང་ལོགས་ལ་གོ་སྐབས་ཡང་མང་པོ་བྱུང་གི་ཡོད་རེད། དེ་བྱས་དུས་ད་བོད་པ་གི་གཙོ་བོ་འཛམ་གླིང་གི་འགྱུར་བ་མགྱོགས་པོ་དེའི་ནང་ལོགས་ལ་ད་གོ་སྐབས་ལེན་ཡག་གི་ཆེད་དུ་མ་འོངས་པ་འཐབ་རྩོད་ཀྱི་ནང་ལོགས་ལ་ད་ཅིག་སྔར་ལས་ལྷག་ས་ཆ་ཤས་ལེན་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ ཨོ་དེ་ལོ་ལ་དེ་ད་ང་ཚོ་བོད་ཀྱི་ཐ་ཚིག་རྒྱུན་ལམ་འདིའི་བརྒྱུད་ལ་ཨ་ནི་དེ་ལགས་ཀྱི་འདི་ལ་སོང་ཚོ་དགོངས་ཚུལ་གསུངས་པ་དེ་ཨ་ནི་བཀའ་དྲིན་ཆེ་ཞུ་ཡིན། ཐུགས་རྗེ་ཆེ།